ལ་དྭགས་སྟག་སྣ་དགོན་པ་རྡོ་རྗེ་གདན་དེ་ཉིད་ཐོག་མ་ཆགས་ཡོད་པའི་རི་དེ་སྟག་གི་དབྱིབས་སུ་ཡོད་ཅིང་། དེའི་སྣ་ཡི་སྟེང་དུ་དགོན་པ་ཆགས་ཡོད་པར་དགོན་པའི་མིང་ལ་སྟག་སྣ་ཞེས་མིང་ཐོགས་ཡོད་པ་རེད་འདུག་དེ་ཡང་ཕྱི་ལོ་1560་ལོར་ལ་དྭགས་ཆོས་རྗེ་འཇམ་དབྱངས་རྣམ་རྒྱལ་གྱིས་ལ་དྭགས་རྒྱལ་སྲིད་སྐྱོང་སྐབས་ལྷོ་འབྲུག་ནས་ཞབས་དྲུང་ངག་དབང་རྣམ་རྒྱལ་རྒྱལ་པོའི་དབུ་བླར་བསྟེན་ཕྱིར་གདན་འདྲེན་ཞུ་མི་ཕུལ་ཀྱང་ཞབས་དྲུང་ཕེབས་མ་ཐུབ་པས། ཁོང་གི་སྐུ་ཚབ་ཏུ་ཆོས་རྗེ་སྨོན་འཛིན་ཞེས་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་མངགས་ཡོད་པ་རེད་འདུག་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་ལ་སྲས་གཉིས་ཡོད་པའི་སྲས་ནོར་བུ་རྣམ་རྒྱལ་དང་སེང་གེ་རྣམ་རྒྱལ་གཉིས་ལས། ནོར་བུ་རྣམ་རྒྱལ་རྒྱལ་པོའི་ཁྲིར་མངའ་གསོལ་བ་དང་། སེང་གེ་རྣམ་རྒྱལ་ཆོས་ལ་ཕེབས་ནས་ཆོས་རྗེ་སྨོན་འཛིན་པ་བླ་མར་བསྟེན་པའི་དུས་སུ། ཆོས་རྗེ་སྨོན་འཛིན་གྱིས་རི་ལྡེབས་ལ་དགོན་པ་བཏབ་ཡོད་པ་དེར་མི་ལེགས་ཞེས་གསུངས་རྗེས། རི་ཡི་རྩེར་དགོན་པ་འདེབས་ན་ལེགས་ཚུལ་གསུངས་པ་བཞིན། ཕྱི་ལོ་1618་ལོར་རི་རྩེ་འདིར་རྟེན་དང་བརྟེན་པ་བཅས་ལེགས་པར་བཞེངས་འདུག་རྒྱལ་པོ་སེང་གེ་རྣམ་རྒྱལ་དུས་སྐབས་སུ་རྒྱལ་པོ་དང་ཞབས་དྲུང་རིན་པོ་ཆེ་གཉིས་མཆོད་ཡོན་སྦྱིན་བདག་ལ་གྱུར་རྗེས། དུས་དེ་ནས་བཟུང་ལ་དྭགས་དང་འབྲུག་གཉིས་ཀྱི་འབྲེལ་བ་ཇེ་རྒྱས་སུ་སོང་བ་ནི་རྒྱལ་རབས་ནང་གསལ་པོ་འཁོད་ཡོད་པ་རེད་འདུག་དེང་སང་དུས་ལ་ཡང་སྟག་སྣ་དགོན་པ་དང་འབྲུག་རྒྱལ་ཁབ་གཉིས་ཀྱི་བར་འབྲེལ་བ་ཇི་འདྲ་ཡོད་པའི་ཐོག་སྟག་སྣ་དགོན་པའི་སློབ་དཔོན་ངག་དབང་ཚེ་རིང་རྡོ་རྗེ་ལགས། སྐུ་ཕྲེང་གསུམ་པ་ཡོད་ར། སྐུ་ཕྲེང་གསུམ་པ་འབྲུག་ལ་སློབ་སྦྱོང་ཕེབས། འབྲུག་ལ་སློབ་སྦྱོང་ཕེབས་ནས་འབྲུག་ཁོ་རང་ལ་ཞིང་གཤེགས་སོང་རེད། དེ་ནས་ད་ལྟ་བཞི་པ་དེ་འབྲུག་ལ་སློབ་སྦྱོང་ཕེབས་ནས་ཕེབས་མ་ཐུབ་རེད། སློབ་སྦྱོང་གནང་མ་ཐུབ་རེད་འབྲུག་ལ་ར། དེ་ནས་འདི་ལ་བཞུགས་རེད། དེ་ནས་ད་ལྟ་ལྔ་པ་དེ་འབྲུག་ལ་སློབ་སྦྱོང་ཕེབས་ཐུབ་པ་རེད། ད་ལྟ་འབྲུག་ལ་སློབ་སྦྱོང་མཛད་དེ་ཡོད་ར། འོ་འགྲོ་རེད། དེ་ནས་ད་སྤུ་གུ་དེ་ཚོ་ང་གོ་རེད། འབྲུག་ལ་ད་ལྟ་འབྲུག་གཞུང་འགྲོ་ཡོད་ནས་ན་ཡང་འབྲུག་གི་ངོ་མ་ནས་འཛིན་སྐྱོང་ག་འདྲ་ཡོད་པ་དེ་ནང་བཞིན་ལྟ་རྟོག་གནང་། རིན་པོ་ཆེ་ལ་ཕར་སློབ་སྦྱོང་གི་ཆ་ཡིན་ན་ག་རེ་ཡིན་ན་ཆོས་ཀྱི་ཕྱོགས་ནས་མཐུན་རྐྱེན་ཚང་མ་ཡག་པོ་ཆགས་བསྡད་ཡོད་རེད། དེ་ཡང་སྟག་སྣ་དགོན་པའི་ཆོ་ག་གཙོ་བོ་དེ་བོད་ནས་དར་ཁྱབ་བྱུང་བའི་ནང་པ་སངས་རྒྱས་པའི་ཆོས་བརྒྱུད་ཆེན་པོ་བཞི་ཡོད་པའི་ནང་ནས་བཀའ་བརྒྱུད་ཡིན་པ་དང་། དེའི་ནང་ནས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་ཕག་གྲུ་བཀའ་བརྒྱུད་ཡིན་པ། ཕག་མོ་གྲུ་པའི་སློབ་མ་ལས་གྱེས་པ་བཀའ་བརྒྱུད་ཆུང་བ་གྱེས་ཡོད་པའི་ནང་ནས་གྲུབ་ཐོབ་གླིང་རས་པད་མ་རྡོ་རྗེ་ལས་གླིང་རས་བཀའ་བརྒྱུད་དེ་ཡིན་པ་རེད་འདུག་བོད་ནང་འབྲུག་པ་བཀའ་བརྒྱུད་པའི་གདན་ས་འབྲུག་གསང་སྔགས་དང་འབྲུག་ར་ལུང་ཞེས་གཉིས་ཡོད་ཅིང་། ཕྱིས་སུ་བོད་ཕྱོགས་སུ་བརྟན་པོར་མ་ལུས་པར་ཆོས་བརྒྱུད་དེ་ཉིད་བོད་ནས་ལྷོ་འབྲུག་ཕྱོགས་ལ་ཇི་ལྟར་དར་ཚུལ་དང་། ཡང་རིམ་པས་ལ་དྭགས་སུ་ཇི་ལྟར་དར་ཚུལ་སྐོར་སློབ་དཔོན་ངག་དབང་ཚེ་རིང་རྡོ་རྗེ་ལགས་ཀྱིས་འདི་ལྟར་གསུངས་བྱུང་། བོད་ལ་འབྲུག་གསང་སྔགས་ཆོས་གླིང་དང་འབྲུག་ར་ལུང་ལ་ནི་དཔེ་གདན་ས་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་སྐད་གྲགས་ཆེན་པོ་གཉིས་རེད། འབྲུག་གསང་སྔགས་ཆོས་གླིང་གི་བརྒྱུད་པ་འདི་ད་ལྟ་ང་ཚོ་བོད་ན་ཡོད་པའི་འབྲུག་པ་བཀའ་བརྒྱུད་དང་ད་ལྟ་ཧེ་མི་དང་ལྕེ་འབྲི་དེ་ཚོ་དེ་འབྲུག་གསང་སྔགས་ཆོས་གླིང་གི་བརྒྱུད་པ་འདི་དར་སྤེལ་བཏང་མཁན་དེ་རེད། འབྲུག་ར་ལུང་འདི་དར་འབྲུག་ར་ལུང་དར་སྤེལ་བཏང་མཁན་འདི་གཙོ་བོ་ད་ལྟ་འདི་འབྲུག་ན་ཡོད་པ་དེ་རེད། ད་ལྟ་འབྲུག་རྒྱལ་ཁབ་ན་འདུག་འོ་དེ་བྱས་ཙང་འབྲུག་རྒྱལ་ཁབ་ན་སྤུ་ན་ཁ་ལ་ཡོད་རེད། སྤུ་ན་ཁ་འདི་འབྲུག་ར་ལུང་གཉིས་པ་ལབ་རེད། ད་འདི་ཡི་བརྒྱུད་འཛིན་འགྲོ་ཆོས་ར། འདི་ཡི་བརྒྱུད་འཛིན་འགྲོ་ལ་དྭགས་ལ་ཕྱིན་ན་སྟག་སྣ་དགོན་པ་རེད། དེ་ནས་སྟག་སྣ་དགོན་པ་སྟག་སྣ་དགོན་པ་རེད། དེ་མུར་གྱི་དགོན་པ་རེད། དེ་ཟངས་དཀར་གྱི་དགོན་པ་གསུམ་ཡོད་རེད། ཟོང་ཀུལ་སྟག་རི་མོ། དེ་ཚོ་ར། ཟོང་ཀུལ་སྟག་རི་མོ་བར་དན། གཙོས་དེ་ནས་གར་ཞ་ལ་དགོན་པ་མང་པོ་རེད། དེ་ཚོ་ཚང་མ་དེ་ནས་ཆོས་བརྒྱུད་འགྲོ་ད་ག་ལ་རེད། སྲོལ་འགྲོ་དེ་འབྲུག་ར་ལུང་གི་ནས་བརྒྱུད་པའི་ཆོས་སྡེ་འགྲོ་ཆགས་པ་རེད། ཧེ་མི་ལྕེ་འབྲི་ད་དེ་ཚོ་གཞན་ཚང་མ་འབྲུག་གསང་སྔགས་ཆོས་གླིང་གི་བརྒྱུད་པ་འགྲོ་ཆགས་པ་རེད། སྟག་སྣ་དགོན་པའི་སྐུ་གསུང་ཐུགས་རྟེན་གཙོ་བོར་ཆོས་རྗེ་སྨོན་འཛིན་པའི་དགོན་པ་ཐོག་མ་ཕྱག་བཏབ་དུས་དགོན་པའི་སྐུ་རྟེན་དེ་མགོན་ཁང་ནང་དུ་མགོན་པོ་ཕྱག་བཞི་པའི་སྐུ་དང་། སྒྲུབ་ཁང་ནང་དུ་ཞབས་དྲུང་ངག་དབང་རྣམ་རྒྱལ་གྱི་སྐུ་དེ་ཡིན་པ་རེད་འདུག་དེ་དང་མཉམ་སྟག་སྣ་རིན་པོ་ཆེ་སྐུ་ཕྲེང་བཞི་པ་དོན་ཡོད་རྡོ་རྗེ་སྐུ་འཚོ་བཞུགས་ཡོད་སྐབས་རྒྱལ་དབང་ཀརྨ་པ་སྐུ་ཕྲེང་15་པ་དགོན་པར་ཕེབས་མྱོང་ཡོད་པ་དང་། དེ་དུས་རྒྱལ་དབང་ཀརྨ་པ་མཆོག་གིས་སྟག་སྣ་དགོན་པའི་ནང་རྟེན་གཙོ་བོ་མགོན་པོ་ཕྱག་བཞི་པ་མཇལ་མྱོང་ཡོད་པའི་སློབ་དཔོན་ལགས་ཀྱིས་གསུངས་བྱུང་། ད་ང་མཇལ་ཁ་དགོས་རེད་གསུངས་རེད། མཇལ་ཁ་གནང་དུས་སྐབས་སུ་དགོན་པ་ཆུང་ཆུང་དེར་སྲུང་མ་དེ་ནས་གཡག་ཙམ་དུ་འདི་གསུངས་རེད། རྩ་ཆེན་པོ་ཟེར། མ་ཧཱ་ཀ་ལི་མ་ཧཱ་ཀ་ལི་གནས་མཆོག་སྟག་སྣ་ཡི་ལ་སོགས་པ་དེ་ཚོ་ན་ཡོད་རེད། ཅི་ལོ། མགོན་པོ་ཕྱག་བཞི་པ་ཡིན་རྩ་ཆེན་པོ་རེད། སྟག་སྣ་དགོན་གྱི་གསང་རྟེན་གཙོ་བོ་དེ་འཕགས་པའི་སྐུ་རང་བྱོན་འདྲ་མིན་ལ་དྭགས་གཙོས་ཧི་མ་ལ་ཡའི་རི་རྒྱུད་དུ་མཇལ་རྒྱུ་ཡོད་པ་བཞིན། སྟག་སྣ་དགོན་གྱི་ཐུགས་རྟེན་གཙོ་བོ་དེ་རྡོ་ཀ་མ་རུ་ལའི་རང་བྱོན་ཁྱད་འཕགས་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་མཐོ་གང་གའི་ཚད་བཞུགས་ཡོད་པ། དགོན་པའི་མཆོད་རྟེན་དེ་དཔལ་ལྡན་བདེ་ཆེན་མཆོད་རྟེན་དེ་ཡིན་པ། མཆོད་རྟེན་གྱི་ནང་ལ་སྟོན་པའི་རིང་བསྲེལ་བཞུགས་ཡོད་ཅིང་། མཆོད་རྟེན་དེ་ལ་ཡུལ་པ་རྣམས་ཀྱིས་རྩ་ཆེ་ཤོས་ཤིག་ཏུ་བརྩི་གི་ཡོད་པ་དང་། ཡང་གཞན་ཆོས་རྗེ་སྨོན་འཛིན་པ་སྟག་སྣ་དགོན་པ་རང་དུ་ཕྱི་ལོ་1624་ལོར་སྐུ་གཤེགས་ནས། ཁོང་གི་པུར་ཁང་དེ་ཉིད་དགོན་པའི་གཡས་ཕྱོགས་སུ་གདུང་རྟེན་ཆུང་ངུ་ཞིག་བཞེངས་ཡོད་པ་རེད་འདུག་དགོན་པའི་ལོ་རྒྱུས་ལ་གཞིགས་ན། ཞབས་དྲུང་ངག་དབང་རྣམ་རྒྱལ་གྱི་རྗེས་སུ་ཆོས་རྗེ་རིམ་པ་21་གིས་སྟག་སྣ་དགོན་པའི་གཟིགས་རྟོག་མཛད་ཡོད་འདུག་དེ་བཞིན་ལ་དྭགས་ས་གནས་སུ་དགོན་པ་གཞན་དང་མི་འདྲ་བའི་སྟག་སྣ་དགོན་པ་ནི་ལ་དྭགས་རྒྱལ་པོ་དབུ་བླ་བཞུགས་ས་གཙོ་བོ་ཞིག་ཡིན་པ་སློབ་དཔོན་ངག་དབང་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ཡང་དུས་རབས་19་པའི་ནང་ཆོས་རྗེ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་གཙོ་བོ་འཛིན་སྐྱོང་ཇི་ལྟར་གནང་ཡོད་པའི་ཐོག་སློབ་དཔོན་ལགས་ཀྱིས་གསུངས་དོན་དུ། གཙོ་བོ་དེ་གསེར་ཟངས་ལས་གྲུབ་པའི་མི་ཚེ་ཕག་མོ། དེ་གཙོ་བོ་ར། དེ་ནས་ཉེ་བའི་སྲས་ཆེན་གྱི་ཙན་དན་ལས་གྲུབ་པ་ཡིན་གསུང་བ་དེ་དེ་རེད། ར། འོ་དེ་ནས་དེ་ད་མང་པོ་དེ་ཚོ་རེད། འདི་ཚེ་རིང་མ་གི་ཞལ་འབག་རེད། དེ་ནས་འདི་ནང་ལ་ལྕགས་སྨན་གྱི་སྐུ་ཡོད་རེད། ད་དེ་སྐབས་ཀྱི་རེད། དུས་རབས་19་ནང་ནང་རྟེན་དུ་ཕག་མོ་ལྷ་ཁང་ཡིན། ནང་རྟེན་དུ་ར། ལྷ་ཁང་དང་བླ་མ་ལྷ་ཁང་ལ་འོང་དེ་ཆོག་དེ་ར། འདི་ དུས་རབས་19་པའི་ནང་ལ་བླ་མ་ཚུལ་ཁྲིམས་རྡོ་རྗེ་གིས་བཞེངས་པ་རེད། གལ་ཆེ་བ་ཅིག་ག་རེ་ཡོད་ཟེར་ན། ད་ལྟ་དགོན་པ་གི་ཕྱི་ལོགས་ལ་མཆོད་རྟེན་ཆེན་མོ་ཅིག་འདུག་བྱང་ཆུབ་མཆོད་རྟེན་ཐོག་ཚད་4་པ་དེ། གཅིག་བྱས་ར། དེ་ནས་ཕར་མ་ཎི་རིང་མོ་ཅིག་འདུག་མ་ཎི་རྡོ་བརྐོས་ཁྲི་སྐོར་རེད་ད་དེ། མ་ཎི་རྡོ་བརྐོས་ཁྲི་སྐོར་དེ། འོ་འདི་བླ་མ་གི་སྐབས་དེ་ལ་བཞེངས་རེད། སྟག་སྣ་རིན་པོ་ཆེ་སྐུ་ཕྲེང་དང་པོ་འཁྲུངས་པ་ནས་བཟུང་སྐུ་ཕྲེང་རིམ་བྱོན་བྱུང་བཞིན་དུ་སྐུ་ཕྲེང་གཉིས་པ་ནས་བཟུང་སྟག་སྣ་དགོན་པ་གཟིགས་རྟོག་གནང་མཁན་གཙོ་བོ་དེ་འབྲུག་ནས་མ་ཕེབས་པར་སྟག་སྣ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ཐུགས་འགན་བཞེས་ཡོད་པ་སློབ་དཔོན་ངག་དབང་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ད་སྐུ་ཕྲེང་གཉིས་པ་དེ་ལ་བླ་མ་བཀྲ་ཤིས་དམ་འཕེལ་ཞུ་རེད། ཁོང་ཕེབས་དུས་སྐབས་དེ་ལ་དེ་ནས་འབྲུག་ནས་ད་ཆོས་སྡེ་དང་སྲིད་སྡེ་གཉིས་ཀ་ཚང་མ་གིས་ད་ནས་བཟུང་ལ་དྭགས་ལ་ད་དགོན་པ་དེ་འཛིན་བྱེད་མཁན་བླ་མ་ང་ཐུབ་མ་རེད། ད་ཞབས་དྲུང་ངག་དབང་རྣམ་རྒྱལ་ལ་ལོ་6་གི་ག་ལ་དགོན་པ་ག་ཚད་ཡོད་ན་འདི་ལ་གཟིགས་སྐྱོང་འདི་ཆ་ཚང་ཁྱོད་རང་གནང་དགོས་ཀྱི་རེད་ཟེར་ཁོང་ལ་ཚང་མ་ཁག་བསྐུར་ཟེར། དེ་ནས་བཟུང་ད་སྟག་སྣ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་དགོན་པ་དེ་སྐྱོང་བསྡད་ཡོད་རེད། ཡང་སྟག་སྣ་དགོན་པ་དང་བོད་རྒྱལ་ཁབ་གཉིས་ཀྱི་བར་འབྲེལ་བ་ཇི་འདྲ་ཡོད་པའི་ཐོག་སློབ་དཔོན་ལགས་ཀྱིས་མུ་མཐུད་དུ། སྟག་སྣ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་འཇམ་མགོན་ངག་དབང་རྒྱལ་མཚན་གྱི་ཡང་སྲིད་ཡིན་གསུང་གི་རེད། དང་པོ་བེད་སྤྱོད་དེ། འདི་གི་ཡང་སྲིད་ཡིན་ཟེར། འདི་སྟག་སྣ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ང་ཚོ་བོད་ལ་བལྟམས་རེད། ཁམས་སྡེ་དགེ་ལ་ས་ལ། ར། ཁམས་སྡེ་དགེ་བལྟམས། འདི་ནས་ཕར་ཟངས་དཀར་ལ་ཕེབས། ཟངས་དཀར་གཟུངས་མགུལ་དགོན་པ་ལ་བཞུགས། དེ་ལ་རང་ཞིང་གཤེགས། དེ་ནས་གཉིས་པ་དེ་སྐུ་ཕྲེང་གཉིས་པ་ད་ལྟ་བླ་མ་བཀྲ་ཤིས་དམ་འཕེལ་ཡིན་པ། འདི་ལ་དྭགས་ལ་བལྟམས་རེད། ལ་དྭགས་མར་ཁ་ལ་བལྟམས་རེད། དེ་ནས་ཁོང་གི་སྐབས་དེ་ལ་སྟག་སྣ་དགོན་པ་ལ་ད་དགོན་པ་བཟོ་ཡ་ཨེ་འགྲོ་ཅིག་གནང་མ་ཐུབ་རེད། རྒྱལ་པོ་གིས་འཛིན་དེ་ར། དེ་ནས་གནང་མ་ཐུབ་ནས་སྒར་ཆག་དེ་ཚོ་ལ་ཨེ་འགྲོ་འགྲོ་དོན་མང་པོ་གནང་རེད། དེ་ནས་གསུམ་པ་དེ་དཔེ་ཐུབ་ལ་བལྟམས་རེད། སྐུ་ཕྲེང་གསུམ་པ་འབྲུག་ལ་ཞིང་གཤེགས་ར། ཞབས་ཕྱི་གཉིས་གསུམ་ཅིག་ཡོད་རེད། ཞབས་ཕྱི་གཉིས་གསུམ་ཡོད། ད་དེ་ནས་ཞབས་དྲུང་རིན་པོ་ཆེ་ཡང་སྲིད་ཡོད་ར། དེ་ལྟར་ལ་སློབ་སྦྱོང་གནང་དུས་སྐབས་སུ་ཞབས་དྲུང་རིན་པོ་ཆེ་གིས། ཁྱོད་རང་གི་བླ་མ་དེ་ལ་དྭགས་རང་ལ་བལྟམས་ཀྱི་རེད་གསུངས་ནས་མངགས་ཤག་རེད། དེ་ནས་ཁྱོད་བོད་ལ་བྲོས། བོད་ལ་བྲོས་ནས་དེ་ནས་བླ་མ་དེ་ཚོ་ལ་འགྲིག་གི་འགྲིག་གི་བྱས་ནས་དེ་བྱས་ལ་རེད། དེ་ནས་བོད་ལ་ནས་རྗེས་བྲོས། ཀརྨ་པ་སྤྱིར་བཏང་བླ་མ་སྤྲུལ་སྐུ་ངོས་འཛིན་བྱེད་མཁན་གྱི་བླ་མ་ཡག་ཤོས་ཐོན་པ་རེད། ཀརྨ་པ་དམིགས་བསལ་ཁྱད་ཆོས་དེ་རེད། སྤྲུལ་སྐུ་ངོས་འཛིན་བྱེད་ཀྱི་ར། དེ་ནས་ཀརྨ་པ་རྩ་བྱེད་དུས་སྐབས་སུ་ཀརྨ་པ་གིས་སྤྲུལ་སྐུ་ལ་དྭགས་ལ་བལྟམས་རེད། དེ་ཡོད་ད། མ་ག་ར་ཡ། མ་སྒང་ལ་མར་རྩེ་གླང་། ག་ནི་སྒང་པ་ཁང་པ་གི་མིང་རེད། སྒང་པ་རིན་པོ་ཆེ་ཁང་པ་མིང་། ར་དེ་རིག་འཛིན་མེ་མེ་གི་མིང་རེད། ར། ཡ་དེ་ཨ་མ་གི་མིང་རེད། ཡིན་འཛིན། ར་དེ་ཀརྨ་པ་ཡིས་བོད་ནས་གནང་རེད་ད། འདི་ག་བ་སོབ་ན་འདི་ལ་རིན་པོ་ཆེ་འཁྲུངས་ཡོད་ལ་རེད། འདི་ལ་བླ་མ་སྟག་ཚང་ལ་སྤྲད་རེད་འདི་ཡི་གེ་འདི། བླ་མ་སྟག་ཚང་གིས་བརྟག་དཔྱད་གནང་རེད། སྟག་སྣ་དགོན་པར་ད་ལྟའི་ཆར་དགེ་འདུན་པའི་གྲངས་70་ཙམ་ཡོད་པ་དང་། དགེ་འདུན་པ་རྣམས་ཀྱིས་ཆོས་སྦྱང་རྒྱུ་དེ་སྔོན་མའི་དུས་སུ་རང་འཐད་བཞིན་འབྲུག་གཙོས་ཁམས་སྒར་བཀྲ་ཤིས་ལྗོངས། ཡང་ལ་དྭགས་ས་གནས་སུ་ཡོད་པའི་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་བཅས་ཡིན་པ་དང་། སྟག་སྣ་རིན་པོ་ཆེ་སྐུ་ཕྲེང་བཞི་པའི་དུས་ནས་དགོན་པ་རང་དུ་གྲྭ་རྒྱུན་ཀུན་གྱི་ཕྱིར་སློབ་གྲྭ་ཞིག་བཙུགས་འདུག་སྟག་སྣ་དགོན་པས་གཟིགས་རྟོག་གནང་བཞིན་པའི་ལ་དྭགས་ཡུལ་ཕྱོགས་འདྲ་མིན་དུ་དགོན་ལག་འདྲ་མིན་གྲངས་དགུ་ཙམ་ཡོད་པ་ཀུན་ལ་སྟག་སྣ་དགོན་པ་ནས་དཀོན་གཉེར་17་ཙམ་བཞུགས་ཡོད་ལ། ཡང་སྟག་སྣ་དགོན་པ་ནི་ལྷོ་འབྲུག་ནས་དར་བའི་ལ་དྭགས་ས་གནས་སུ་དགོན་པ་ཐོག་མ་དེ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།